པོ་ཡོད་ནོ་དེ་མོ་གི་གྲོགས་པོ་ལས་ཐུབ་ཡིན། དེ་གི་ད་ཁྱེད་གཉིས་ཀྱི་ཨ་མདོ་གི་དུས་རབས་ཟིག་འོག་གི་བག་ཆགས་འདི་མོ་ཟབ་མོ་བཞག་ནོ་འདི་སོ་སོ་གི་ལས་ཀ་གི་བྱས་རྗེས་ཟིག་རེད། འདི་ཐོག་ཁྱེད་གདེང་འཇོག་འདྲ་མོ་ཆི་མོ་ཟིག་སྒྲུང་པ་སྐལ་བཟང་གྲགས་པ་དང་བཅས་པའི་དམངས་ཁྲོད་ཀྱི་ད་ཁར་སང་ཕྱོགས་སོང་ནོ་འདི་པའི་ལྟ་བུ། དེ་ནས་ད་ལྟ་རིགས་གཞན་པ་གི་ད་དཔལ་མགོན་དང་མང་ང་ཟིག་གི་བོད་རང་གི་རིག་གནས། དམངས་ཁྲོད་ཀྱི་རིག་གནས་སྲོལ་རྒྱུན་གྱི་རིག་གནས་འདི་རྐང་བཙུགས་གི་ད་ལས་ལས་ཀ་གི་རྒྱུན་བསྐྱངས་ནས་ད་མི་ཚེ་དེ་བསྟུན་མེད། ད་འདི་ཡོང་ནོ་ང་རང་གི་ངོས་ཐད་ནས་ངོ་མ་ཅིག་རྗེས་སུ་ཡི་རང་ཡོད། ད་རག་གོ་ལས་ནོ་གི་རང་གི་ལས་ཀ་གི་ད་སྣ་ཁ་ཡིན་གྱི་ན་ཅིག་མང་མང་ཟིག་ཡོད། འདི་ཡོངས་རྫོགས་པ་ར་ད་ཅིག་ཀུན་སློང་ཅིག་ཡང་དག་པ་གི་ལྷག་བསམ་ཟིག་བཅངས་ཁ་གི་ཚིག་གི་ད་དེ་མོ་ཟིག་ལས་ནོ་ཚིག་ག་རེ་ཡང་དེ་ངས་དེ་ཆེད་སྒྲིག་དགོང་ཚོགས་དེ་ཀ་བཤད་གོ་བཀའ་དྲིན་ཆེ་རེད། རང་ཉིད་ལ་བཀའ་དྲིན་ཆེ་ཟིག་དེ་རེད་ཅིག་ངོ་མ་བཤད་ན་དེ་འཁྱོངས་མ་འཁྱོངས་ནོ་དོན་དག་ལོགས་ཀ་རེད། དེ་མ་གཏོགས། ད་ངའི་ལང་ཚོ་དང་བཅས་པའི་མི་ཚེ་གི་དུས་ཚོད་མང་ཆེ་ཤོས་དེ་བསྟུན་བཏང་ན་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གི་ཡོད།